བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཕོ་བའི་འབྲས་ནད་ཀྱི་འབྱུང་རྩར་གྱུར་པའི་ནད་འབུ་ཡོད་མཁན་ཧ་ཅང་ཕོན་ཆེ་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཅིག H. pylori གི་གྲངས་ཀ་རུ་ཞིག་བལྟ་ཡོང་དུས། ང་ཚོའི་དུ་ལྷོ་ཕྱོགས་ཁག་བྱས་པ་རེད། ལྷོ་ཕྱོགས་གཞིས་ཆགས་ཁག་ལ་བྱེད་དུས། ཧ་ལམ་ད་གཞིས་ཆགས་དེ་ཚོ་ནང་ལ་མི་100ལ་བྱས་སོང་ན་མི་50ལ་ཡི H. pylori positive ཡིན་བསྡད་པ། མོན་གྷོ་ནང་ང་ཚོ་བྱས་པ་རེད། མོན་གྷོ་ལ་བྱེད་དུས་མི་50ཁ་ལག་ཞིག་ཏུ་ཐོན་པ་རེད་རེད་བ། དེ་ནས་ཡང་ལྡི་ལིར་བྱས་པ་ལྡི་ལི་ནང་ཡང་50ཙམ་ཞིག་ཡོད་རེད། ད་ད་ལོ་ལྡེ་ར་ལྡུན་ལ་སྐྱེད་སྲིང་བྱས་པ་ཡིན། ལྡེ་ར་ལྡུན་ལ་དང་རང་རེད། ད་ད་ལོ་ཡང་བསྐྱར་དུ་ལ་དྭགས་ལ་ཡ་མི་949བྱས་པ་རེད། 949ནང་ནས་ཡ་469ནད་འབུ་དེ་ཡོད་པའི་ནད་རྟགས་དུ་ཐོན་པ་རེད་རེད་བ། དེ་ད་དེ་ནང་ལ་བརྒྱ་ཆ་དུ་ཞུས་པ་ན་47། འབྲས་ནད་ནི་འཛམ་གླིང་ནང་འགྲོ་བ་མི་འཆི་རྐྱེན་དུ་གྱུར་པའི་རྒྱུ་རྐྱེན་ཚབས་ཆེ་ཤོས་གཉིས་པ་ཆགས་ཡོད་ཅིང་། ལྷག་པར་ཨེ་ཤེ་ཡའི་ནང་དུ་ཕོ་བའི་འབྲས་ནད་མང་ཤོས་ཡོད་ས་ཞིག་ཡིན་ལ། ཨ་མི་རི་ཀའི་ནང་ཆ་མཚོན་ན་ལོ་ལྟར་མི་ས་ཡ་1ཙམ་ལ་འབྲས་ནད་ཀྱི་ནད་རྟགས་ཐོན་ཞིང་། བུད་མེད་གསུམ་ནས་གཅིག་དང་། སྐྱེས་པ་གཉིས་ཀྱི་ནང་ནས་གཅིག་ལ་མི་ཚེ་གང་ཞིག་གི་དུས་མཚམས་ཤིག་ལ་འབྲས་ནད་ཀྱི་ནད་འབྱུང་གི་ཡོད་པ་ཉམས་ཞིབ་ཤེས་རྟོགས་བྱུང་ཡོད་པ་རེད། འོན་ཀྱང་གོ་རྟོགས་དང་བརྟག་དཔྱད་དུས་ཐོག་བྱེད་པའི་དབང་གིས། འདས་པའི་ལོ་ལྔ་དྲུག་ནང་འབྲས་ནད་ཀྱི་རྐྱེན་པས་འདས་གྲོངས་གྱུར་མཁན་ཉུང་དུ་སོང་ཡོད་པ་རེད། ཕྱི་ཟླ་2པའི་ཚེས་4ནི་འཛམ་གླིང་འབྲས་ནད་ཉིན་མོ་ཞེས་མང་ཚོགས་ལ་གོ་སྐོན་བྱེད་པའི་དུས་ཚིགས་ཤིག་འཁེལ་ཞིང་། བོད་ཀྱི་འབྲས་ནད་ཚོགས་པའི་ངོས་ནས་2014ནས་བཟུང་བོད་མི་འདུ་སྡོད་གཞིས་ཆགས་ཁག་ནང་སྔོན་འགོག་བརྟག་དཔྱད་དང་གོ་རྟོགས་ཀྱི་ལས་འགུལ་སྣ་ཚོགས་སྤེལ་ཡོད་ཅིང་། བརྒྱུད་རིམ་འདིའི་ཁྲོད་བོད་མིའི་སྤྱི་ཚོགས་ནང་འབྲས་ནད་ཀྱི་ནད་རྟགས་ཐོན་པའི་ཁྲོད། ཕོ་བའི་འབྲས་ནད་ཀྱི་འབྱུང་རྩར་གྱུར་པའི་ནད་འབུ H. pylori ཡོད་མཁན་ས་ཚིགས་མང་པོའི་ནང་ཕྱེད་ཀ་ཙམ་ཐོན་ཡོད་པ་བྱུང་ཡོད་ཅིང་། 2009ལོའི་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་བསྐྱར་ཞིབ་ཀྱི་སྙན་ཐོ་ཁག་ལས། བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་འབྲས་ནད་ཀྱི་རྐྱེན་གྱིས་འདས་གྲོངས་གྱུར་བའི་གྲངས་འབོར་མང་ཤོས་གྱུར་ཡོད་ཅིང་། 2019ལོའི་བར་གྱི་གྲངས་ཐོར་གཞིགས་ན་ཡང་དེ་མུར་གནས་ཡོད་པ། བོད་ཀྱི་འབྲས་ནད་ཚོགས་པའི་འགན་འཛིན་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། ཀེན་སར་དེའི་རྒྱུ་རྐྱེན་འགྲོ་དེ་ཟས་ཀྱི་སྤྱོད་ལམ་གཅིག་ཆགས་བསྡད་ཡོད་གཅིག་གཉིས་དུས་ནི་ཡ་ད་རིགས་རྒྱུད་བརྒྱུད་ནས་ཡ་ཇི་སྲིད་ཕ་མ་ལ་འདུག་ཀེན་སར་དེ་འདྲ་བྱུང་བ་ནས་སོ་སོའི་ཀེན་སར་ཆགས་ཀྱི་ཉེན་ཁ་རེ་ཡོད་རེད། ཨ་ནི་དེ་ལས་བཟུང་དུ་ཡ་ད་ཐ་མག་ཆང་རག་དེ་འདྲ་འཐེན་པས་ན་ཀེན་སར་ཕོ་བ་ཀེན་སར་ཆགས་ཀྱི་ཉེན་ཁ་དེ་ཆེ་རུ་འགྲོ་གི་ཡོད་རེད་ད། ཕོ་བའི་འབྲས་ནད་འདི་གཙོ་བོ་ཟས་སྤྱོད་བསྟེན་སྟངས་དང་ཕ་རྒྱུད་བུ་རྒྱུད་ནས་བྱུང་བ། དེ་མིན་ཕོ་བའི་ནང་འབུ་སྲིན་ཕྲ་མོ H. pylori ཞེས་པ་ཡོད་ན་ནད་འདི་འབྱུང་ཉེན་ཡོད་པ་གསུང་གི་འདུག་ལ། ཉམས་ཞིབ་ཀྱི་གྲུབ་དོན་ཁག་ལས། ཆང་རག་དང་ཐ་མག་འཐེན་མཁན་ནང་དུ་ཡང་ནད་འདི་མང་པོ་ཡོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ཨ་ནི་དང་པོ་དེ་ཞལ་ལག་ནང་ནས་ཡ་ཞལ་ལག་ནང་ལ་ཞལ་ལག་ཚྭ་ཡོད་པ་དང་། ཨ་ནི་ཞལ་ལག་ནང་ལ་ཡ་ཤིང་ཏོག་དང་ཚོད་མ་རིགས་དེ་ཉུང་ཉུང་མཆོད་མཁན། ཞལ་ལག་ནང་ལ་ཤ་དམར་པོ་རིགས་དེ་མང་པོ་མཆོད་མཁན་དེ་ཡིན་པ་ཡིན་ན་དེ་ཡ་ན་ཚ་དེ་ཕལ་ཆེར་ཏོག་ཙམ་ཅིག་མང་ང་ཞིག་ན་བསྡད་ཀྱི་འདུག་དེ་ཉམས་ཞིབ་ནང་ནས་ཧ་གོ་བསྡད་ཀྱི་ཡོད་རེད། ཕོ་བའི་འབྲས་ནད་འབྱུང་གྲབས་ཀྱི་གནས་སྐབས་སུ་སྔོན་འགྲོའི་ནད་རྟགས་སུ་ཟས་ཁམ་བརླག་པ་དང་། ཟས་རིགས་མི་འཇུ་བར་ཆུ་སྐྱུར་མོ་སྐྱུག་པའམ་སྐྱུག་པའི་ནང་ཁྲག་ཕྲན་བུ་ཐོན་པ་སོགས་ཡོང་གི་ཡོད་ལ། ལུས་ཤ་མ་འཕེར་བར་ལུས་སྐམ་པ་སོགས་ཀྱི་གནས་སྟངས་བྱུང་གི་ཡོད་ཅིང་། དེ་འདྲའི་ནད་རྟགས་བྱུང་ན་ངེས་པར་དུ་སྨན་པ་བསྟེན་གཏུགས་གནང་རྒྱུ་དེ་གལ་ཆེར་གཟིགས་ཀྱི་ཡོད་པ་དང་། དེ་དང་མཉམ་རང་རང་གིས་རྒྱུན་དུ་ཟས་དང་སྤྱོད་ལམ་གྱི་ཐོག་ནས་སྔོན་འགོག་གནང་རྒྱུ་སྨན་པའི་ངོས་ནས་གལ་ཆེན་པོར་ངོས་འཛིན་གནང་གི་འདུག། ད་ཨང་ཀི་དང་པོ་དེ་ཞལ་ལག་ནང་ལ་ཚྭ་ཉུང་ཉུང་མཆོད་ཡ་བྱས། ཨ་ནི་ཞལ་ལག་གི་ནང་ནས་ཡ་ཚོད་མ་མང་ཙམ་མཆོད་ཡ་བྱས། ཤིང་ཏོག་མང་ཙམ་མཆོད་ཡ་དེ་ཚོ་ཡ་ཕན་ཐོགས་ཀྱི་ཡོད་རེད། འདིའི་ནང་ནས་ཤ་དམར་པོ་རིགས་དེ་ག་ཚོད་ཉུང་ཉུང་མཆོད་ཐུབ་པ་ཡིན་ན་དེ་ཡ་ཏོག་ཙམ་ཅིག་ཁེ་ཕན་ཡོད་རེད། གཅིག་བྱས། ཨ་ནི་ཐ་མག་མཆོད་ཀྱི་ཡོད་པ་ཡིན་ན་དེ་ཚོ་སྤང་ཡ་བྱས། ཨ་ནི་ཆང་རག་མཆོད་མཁན་ཚོ་གང་ཉུང་ཉུང་མཆོད་བྱུང་བ་ཡིན་ན་སྤང་ཐུབ་པ་ཡིན་ན་དེ་ཡ་འབྲས་ནད་ཉུང་ཉུང་ཆགས་བསྡད་ཀྱི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།